ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་ལྟ་ང་ནང་ལ་ཡོད། སྤུ་གུ་རུམ་ལ་ཡོད། སྤུ་གུ་རུམ་ལ། དེ་ཕྱིན་ད་ག་རེ་ཟེར་ན་ད་ལྟ་ཁ་སང་བསྟན་འཛིན་དོན་གྲུབ་གྲོངས་འགྲོ་མི་འདི་གི་ཁ་སང་སྔོན་ལ་ང་ཚོ་ཚོགས་པ་གི་ཅིག་མ་ཎི་ཅིག་གྲ་སྒྲིག་བྱས་རེད། སང་ཉིན་གཟའ་སྤེན་པ་ལ་ད་ལྟ་ཀྲུའུ་ཀྲིང་གི་ད་ལྟ་ཀྲུའུ་ཀྲིང་ད་ལྟ་ཀྲུའུ་ཀྲིང་ཟེར་ན་ད་པད་མ་བཀོད་པ་སྐྱིད་སྡུག་ཚོགས་པ་གི་ཁོ་རང་ཚོ་གི་མ་ཎི་གྲ་སྒྲིག་བྱེད་ཡ་རེད་ཤག་སང་ཉིན་ཆུ་ཚོད་3པ་ལ་ད་ལྟ་ཝེསི་བྷུ་རུ་ད་ལྟ་རོ་སི་ཁེལ་སློབ་གྲྭ་གི་འཁྲིས་དེ་བར་ཁོ་རང་ཀྲུའུ་ཀྲིང་གི་ད་ལྟ་མཁན་པོ་གི་ད་ལྟ་ཆོས་ཚོགས་ཅིག་ཡོད་ར། དེ་གི་ནང་ད་ག་རང་ཡོད་རེད། དེ་ཚང་མ་དེ་ལ་གང་མང་མང་ཕེབས་རོགས་གྱིས། སང་ཉིན་ཆུ་ཚོད་3པ་ནས་ཁོ་རང་པད་མ་བཀོད་སྐྱིད་སྡུག་ཚོགས་པ་གི་གྲ་སྒྲིག་རེད་ཤག་དེ་བྱས་ནས་མ་ཎི་འདོན་ག་གང་མང་མང་ཝེསི་བྷུ་རུ་ཡོད་འདུག་པ། ཁ་ཤས་ཀྱི་ཚོ་གི་ཕེ་སི་བུག་དང་ཨི་མེལ་འདི་འདྲ་པ་ཅིག་བཀྲམ་ཡོད་ས་རེད། ཡིན་ན་དེ་མ་ཡིན་པ་ཡང་ངེད་ཀྱི་ཡང་བརྙན་ཐུང་ད་ཉིན་འདི་འདྲ་ཕལ་ཆེར་ཡོད་འདུག་པ་ལ་ཡོད་ས་གི་རེད། དེ་གང་མང་མང་སང་ཉིན་མ་ཎི་བགྲང་ག་ཕེབས་གི་གང་མང་མང་ཕེབས་རོགས་གྱིས་ཟེར་ཁོ་རང་ཚོ་གྲ་སྒྲིག་བྱེད་ཀྱི་འདུག་ཆུ་ཚོད་3པ་ནས་འགོ་ཚུགས་ཀྱི་འདུག་ཅིག་མ་ཎི་བགྲང་ཉིན་དེ་ཀལ་ག་རི་ཕྱོགས་ག་བ་ཡིན་ན་ཚང་མ་གང་མང་མང་ཕེབས་རོགས་གྱིས། ཕལ་ཆེར་ད་ལྟ་ང་བརྙན་ཐུང་ཕལ་ཆེར་ཀལ་ག་རི་ནང་ལ་མང་ཆེ་ཤོས་ཀྱིས་ལྟ་གི་ཡིན་གྱི་རེད་ཟེར་དྲན་གི། དེ་ཉིན་ཚང་མ་གིས་སང་ཉིན་ཆུ་ཚོད་3པ་ལ་ཡིན་གཅིག་མིན་གཅིག་ད་ལྟ་མ་ཎི་ཚོགས་ས་འདི་ནི་ད་ལྟ་ད་ག་རང་རེད། ཝེསི་བྷུ་རུ་ད་ལྟ་ཝོལ་མཱར་གྱི་རྒྱབ་ལོགས་ལ་རོ་སི་ཁེལ་སློབ་གྲྭ་ཅིག་ཡོད། སློབ་གྲྭ་གི་འཁྲིས་ད་ག་རང་ཡོད་རེད། ད་ལྟ་དེ་རོ་སི་ཁེལ་ཅར་ཆི་ཅིག་ཡོད། ཡེ་ཤུ་གི་ཡེ་ཤུ་ལམ་ཁ་ཆུང་ཆུང་ཅིག་རེད། དེ་གི་མདུན་ཁོ་རང་ལ་མཁན་པོ་གི་ད་ལྟ་ཆོས་ཚོགས་ཡོད་རེད། དེ་ལ་ཁོ་རང་ཚོ་གྲ་སྒྲིག་བྱས་རེད་ཤག་ཡིན་གཅིག་མིན་གཅིག་ཚང་མ་གང་མང་མང་མ་ཎི་བགྲང་ག་ཕེབས་རོགས་གྱིས་ཟེར་ནས་དེ་ངའི་འབོད་སྐུལ་ད་ག་རང་ཡིན། སྤྱིར་བཏང་ཁོ་རང་ཚོ་གིས་གསལ་བསྒྲགས་མང་ཆེ་ཤོས་བྱས་ཡོད་ཀྱི་རེད། ཡིན་ན་ཡང་ཁ་ཤས་ཀྱིས་ཨི་མེལ་དང་ཕེ་སི་བུག་མ་ལྟ་མཁན་དེ་འདྲ་ཡང་ངེད་ཀྱི་བརྙན་ཐུང་ལྟ་མཁན་དེ་འདྲ་ཕལ་ཆེར་ཁ་ཤས་ཡོད་ཟེར་གི་རེད་དྲན་གི། དེ་ལ་ཚང་མ་གང་མང་མང་ཅིག་ཕེབས་རོགས་གྱིས་ཟེར་ནས་ངེད་ཀྱི་རེ་བ་ཟེར་ན་འདྲ་འབོད་སྐུལ་ཟེར་ན་དེ་འདྲ་ཅིག་རེད་ཟེར། ཡིན་ན་ད་ང་ཚོ་གི་འཇིག་རྟེན་དེ་ལ་ད་གལ་ཆེ་ཤོས་འདྲ་པོ་ཅིག་དེ་རེད་ཟེར་བ། ད་ཅིག་ན་ཚ་གྲོངས་ཟེར་ཡ་ད་དེ་སྡུག་ཤོས་འདྲ་པོ་ཅིག་རེད། གལ་ཆེ་ཤོས་ཟེར་ན་འདྲ་སྡུག་ཤོས་ཟེར་ན་འདྲ་དེ་འདྲ་འདྲ་པོ་ཅིག་རེད་ཟེར། དེ་དུས་ང་རང་ཚོ་ཚང་མ་གིས་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ར་ཚང་མ་གིས་ཁ་རུ་པ་རུ་བྱས་ནས་མ་ཎི་བགྲང་ཡིན་ན་རེད། ག་རེ་ཡིན་མགོ་ལ་ཡིན་ན་དེ་ཚོ་དཔེ་གལ་ཆེན་པོ་རེད་ཟེར་ཟེར་དྲན་གི་འདུག་དེ་བྱས་ནས་ད་ང་ཚོ་སུ་དང་སུ་ཡིན་ན་རེད། དེ་སྐད་རྩ་ཤུགས་ལ་ང་ཚོ་ཤི་དགོས་ཡ་འདི་ཚང་མ་འགྲོ་སྟངས་རེད། ས་ག་ལ་ཐར་ས་ཡོད་མ་རེད། མགོ་དཔོན་པོ་ཡིན་ན་རེད། ཡང་བླ་མ་དཀོན་མཆོག་ཡིན་ན་ད་ཅིག་སྤྲུལ་པའི་སྐུ་ཡིན་ན་རེད། ད་ག་རང་ཚང་མ་ང་ཚོ་སྐད་རྩ་ཤུགས་ལ་ང་ཚོ་འགྲོ་ཡ་རེད། དེ་བྱས་ནས་དེ་ལ་ང་ཚོ་ཚང་མ་གིས་ད་ཅིག་ག་རེ་ཟེར་ན་རོགས་པ་ཟེར་ན་ཁྱེད་རོགས་པ་མ་རེད། ང་རང་ཚོ་ད་ལྟ་ཅིག་དེ་འདྲ་རེད། དེ་ང་ཚོ་གིས་ག་ཚོད་ང་ལ་དཀའ་ངལ་ཡོད་ན་ང་ལ་རོགས་པ་བྱེད་ཀྱི་རེད། ཡང་གཞན་ལ་དཀའ་ངལ་ཡོད་ན་ང་ཚོ་ཕར་འགྲོ་གི་རེད། ད་ག་ད་ག་ཚོད་བྱས་ནས་ཁ་སུ་རེད་ང་ཚོ་ཅིག་རེད་མ་གཏོགས་རོགས་པ་ཟེར་མཁན་མ་རེད། དེ་བྱས་ནས་སང་ཉིན་མ་ཎི་འདོན་ག་ལ་གང་མང་མང་ཕེབས་རོགས་བྱེད། ཡིན་ན་ད་ང་ཐོ་རྒྱག་དགུ་རྒྱག་ད་ལྟ་ར་ཧ་གོ་སོང་བ། དེ་ན་ཡུ་ཊུབ་ཚེ་བརྙན་ཐུང་བཟོ་ཡ་དང་སྤུ་གུ་རུམ་ལ་བཟོ་དགོས། ནང་ལ་ཡང་ཊི་ཝི་ལྟ་བསྡད་ཤག་དེ་བྱས་ནས་སྤུ་གུ་ཚོ། དེ་བྱས་ནས་ཡང་རྫོགས་པོ་དེ་འདྲ་ཡིན་ན་དགོངས་དག་ཅིག་ད་ག་རེ་ཟེར་ན་ང་ཏོག་ཙམ་ཅིག་རྫ་ཆས་ཅིག་ལ་ཨི་མར་ཇེན་སི་ཅིག་ལ་ངས་ལབ་དགོས་བྱུང་ཟེར། དེ་བྱས་ནས་ཚང་མ་ཡང་རྫོགས་པོ་འདུག་ཟེར་དེ་འདྲ་ཅིག་བློ་མ་ལངས་རོགས་གྱིས། དེ་བྱས་ནས་དེ་སྤུ་གུ་ཚོ་རུམ་ལ་བཟོ་དགོས་ཡོད་ཟེར། དེ་བྱས་ནས་དེ་ཚང་མ་སང་ཉིན་གང་མང་ཆུ་ཚོད་3པ་ལ་གང་མང་མང་ཕེབས་རོགས་གྱིས། བསྟན་འཛིན་དོན་གྲུབ་གྲོངས་འགྲོ་མི་འདི་གི་མ་ཎི་ལ། དེ་འདྲ་བྱས་ནས་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་སང་ཉིན་ཆུ་ཚོད་3པ་ལ་ང་ཚོ་ཚང་མ་མཇལ་ཡོང་།